མི་སྒེར་གྱི་མི་ཚེ་སྐྱིད་པོ་ཞིག་ཡོང་མིན་ནི་འཛམ་གླིང་སྤྱིའི་མིའི་སྤྱི་ཚོགས་དང་འབྲེལ་བ་ཆགས་ཡོད་པ། གོང་ས་མཆོག་གིས་ཐེ་ཝན་གཙོ་བྱས་པའི་དད་ལྡན་པའི་ཆོས་འབྲེལ་སྐབས་སུ་བཀའ་སློབ་སྩལ་གནང་འདུག། རྒྱ་གར་རྡ་རམ་ས་ལར་འཚོགས་པའི་བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཐོག་གོང་ས་མཆོག་གི་ཡང་སྲིད་མུ་མཐུད་དུ་དགོས་གལ་ཆེ་བའི་སྐོར་ཚོགས་ཞུགས་འཐུས་མི་རྣམས་ཀྱིས་དགོངས་ཚུལ་ཤུགས་ཆེན་བཏོན་འདུག། ཉེ་ཆར་རྒྱ་ནག་གཞུང་གི་ཉེན་རྟོག་པས་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་བཙན་ཁྲིད་བྱས་ཡོད་ཀྱང་། ད་བར་གང་དུ་བཀག་ཉར་བྱས་པ་སོགས་གསལ་ཁ་གང་ཡང་མེད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146། རབ་གནས་ས་ཕག་ལོའི་བོད་ཟླ་8པའི་ཚེས་7དང་། སྤྱི་ལོ་2019ལོའི་སྤྱི་ཟླ་10པའི་ཚེས་5རེས་གཟའ་སྤེན་པ་རེད། ད་བདུན་རེའི་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། མི་སྒེར་གྱི་མི་ཚེ་སྐྱིད་པོ་ཞིག་ཡོང་མིན་ནི་འཛམ་གླིང་སྤྱིའི་མིའི་སྤྱི་ཚོགས་དང་འབྲེལ་བ་ཆགས་ཡོད་པ། གོང་ས་མཆོག་གིས་ཐེ་ཝན་གཙོས་དད་ལྡན་པར་ཆོས་འབྲེལ་སྐབས་སུ་བཀའ་སློབ་སྩལ་གནང་འདུག། ཐེ་ཝན་གྱི་དད་ལྡན་པ་ཚོགས་སྡེ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། འཛམ་གླིང་གི་རྒྱལ་ཁབ་61ནས་ཡོང་བའི་སེར་སྐྱ་ཕོ་མོ་7500བརྒལ་བར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་གསུམ་རིང་སྩལ་བའི་དབུ་མ་རིན་ཆེན་ཕྲེང་བའི་སྒོ་ནས་གསུང་ཆོས་ཕྱི་ཟླ་10པའི་ཚེས་3ནས་དབུ་འཛུགས་གནང་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ཏུ་ནང་ཆོས་ཉམས་ཆག་ཆེན་པོ་སོང་ཡོད་ན་ཡང་། དེང་སང་རྒྱ་ནག་ཏུ་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས། རྒྱ་རིགས་ནང་པའི་ཆོས་གྲོགས་ཚོས་སློབ་སྦྱོང་བྱེད་དགོས་ཤིང་། ཆོས་ཀྱི་ཉམས་རྟོགས་ངོ་མ་དེ་ཆོས་སློབ་སྦྱོང་བྱས་ནས་ཡོང་རྒྱུ་ཡིན་པ་ལས། ཁ་ནས་སངས་རྒྱས་ཀྱི་མཚན་སྔགས་གྲངས་གསོག་བྱེད་པ་ཙམ་གྱིས་ཡོང་རྒྱུ་མིན་པ་བཀའ་སློབ་སྩལ་གནང་ཡོད། གཞུག་ནས་འདི་དང་འབྲེལ་བའི་གནས་ཚུལ་རྒྱས་པ་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་10པ་གི་ཚེས་པ་4ཉིན་མོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་མ་རིན་ཆེན་ཕྲེང་བ་གི་གསུང་ཆོས་ཉིན་གཉིས་པར། ཚེ་འདི་ལ་ཡིན་ན་ཡང་ཇི་ཙམ་གྱིས་གཞན་ཕན་གྱི་བསམ་བློ་ཡོད་པ་དེའི་ཚོད་ཀྱིས་སོ་སོ་སྐྱིད་པར་ཡོད་པ་དང་། ཇི་ཙམ་གྱིས་གཞན་ཡལ་བར་དོར་རང་གཅིག་པུ་བསམ་བསྡད་ན་སོ་སོར་ཧ་ཅང་གི་གྲ་མ་འགྲིག་པར་ཡོང་བསྡད་ཀྱི་ཡོད། འཛམ་གླིང་འདིར་དམག་འཁྲུག་གིས་མཚོན་རྙོག་དྲ་ཚང་མ་མིས་བཟོ་གི་ཡོད་ཁར། དམག་འཁྲུག་ཟེར་བ་དེ་ཞིང་བྲན་ལམ་ལུགས་དང་འབྲེལ་བ་ཏན་ཏན་འདུག་ཅེས་བཀའ་གནང་གི་འདུག། འཛམ་བུ་གླིང་འདི་དེ་རིང་ཁ་སང་ལྟོས་དང་། འོ་ད་རྙོག་དྲ་ཚང་མ་སྔོན་ལ་ཆེ་ས་དམག་འཁྲུག་རྒྱག་དེ་ཨེ་ནི་སྤུ་གུ་ཆུང་ཆུང་སྒང་ལ་དེ་འདྲ་བསམ་བློ་འཁོར་གྱི་མ་རེད་པ། བྱས་ཙང་རང་དང་གཞན་ཟེར་ཡག་གི་ཕྱོགས་རིས་བྱས་ནས་ཨེ་ནི་ད་ལོ་རྒྱུས་ཀྱི་ཐོག་ནས་ཨེ་ནི་གང་ལྟར་སྔ་མོ་ད་གང་ལྟར་དེ་རེད། ངས་དམག་འཁྲུག་ཟེར་ཡ་དེ་ཕིའུ་ཌལ་སིས་ཊམ་ལ་འབྲེལ་བ་འདུག་བསམ་དྲན་གི། ཕིའུ་ཌལ་སིས་ཊམ། ཕིའུ་ཌ་ལིས་ཊིག་སོ་སའི་ཊི་ནང་ལོགས་ལ་ཡ་ཅིག་རྒྱལ་པོ་དང་དེ་འདྲའི་མི་དཔོན་རུ་གཅིག་གི་དབང་ཆ་ཟིན། ཨེ་ནི་དེའི་སོ་སོའི་སྣང་བ་མ་འགྲོ་དེ་ཨེ་ནི་རྒྱོབ་གསོད་བྱས་ནས། དམག་མི་མི་རེ་ངོ་རེ་ལ་བསམ་བློ་བཏང་ན་རང་གཅེས་པར་འཛིན་པ་ཤ་སྟག་རེད་པ། སོ་སོ་སྲོག་ལ་མི་གཅེས་པ་སུ་ཡོད་རེད། རེད་པ། ཡིན་ནའི་དམག་མི་ཟེར་ལབ་ནས་ཨེ་ནི་ཁོ་བཀའ་བཏང་མཁན་གཅིག་གི་སྐད་འོག་ལ་འགྲོ་དགོས་རེད་ཟེར་ལབ་ནས་ཨེ་ནི་བཀའ་བཏང་མཁན་རྒྱལ་པོ་འདི་དང་དམག་དཔོན་རུ་ཚོ་གྲས་ཀྱིས་ཨེ་ནི་ཕ་གི་རྒྱུག་ཕ་གི་རྒྱུག་གསོད་གཅོད་ཟེར་འདུག་ལབ་འདུག། ཡང་གོང་ས་མཆོག་གིས་འཛམ་གླིང་འདིར་སྐྱག་རྫུན་དང་དབང་ཡོད། མི་རིགས་དབྱེ་འབྱེད་སོགས་ཚང་མ་རང་གཅེས་འཛིན་གྱིས་བྱས་ཡོང་གི་ཡོད་པས། དེའི་གཉེན་པོ་ནི་གཞན་གཅེས་འཛིན་གྱི་བསམ་བློ་དེ་རེད་ཅེས་བཀའ་གནང་གི་འདུག། གང་ལྟར་དེ་འདྲའི་གི་འཛམ་བུ་གླིང་གི་པའི་སྐྱག་རྫུན་བཤད་ཡ་དང་དབང་ཡོད་བཤད་ཡ་དང་གཅིག་གི་ཨེ་ནི་གཅིག་གི་མི་རིགས་དབྱེ་འབྱེད་གཏོང་ཡ་དང་དེ་འདྲ་ཚང་མ་ལོ་རང་གཅེས་པར་འཛིན་པ་ཟེར་ཡ་དེ་གིས་བྱས་ཡོང་གི་འདུག་ག། ད་དེའི་གཉེན་པོ་དེ་གཞན་གཅེས་པར་འཛིན་པའི་བློ་དེ་རེད། བྱང་ཆུབ་ཀྱི་སེམས་ཀྱིས་འཕྲལ་དུ་སོ་སོའི་སེམས་སྐྱིད་པ་དང་ལུས་བདེ་བ། སྤྱི་ཚོགས་ནང་ཚང་མར་གྲོགས་པོ་ཆགས་ཐུབ་པ། ཚེ་ཕྱི་མར་ཡང་མངོན་མཐོའི་ལུས་རྟེན་ཐོབ་པ་དང་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་རང་ཤུགས་ཀྱིས་ཡོང་གི་ཡོད་པ་རེད་ཅེས་བཀའ་གནང་གི་འདུག། ཚེ་འདི་ལ་གཞན་ལ་ཕན་བཏགས་གནོད་པ་མི་བྱེད་ཡ་དེ་འདྲ་ཞིག་གི་མི་ཚེ་ཞིག་བསྐྱལ་ཡིན་ན་སྐྱེ་བ་ཕྱི་མ་རྣམས་སུ་མངོན་མཐོའི་ལུས་རྟེན་བཟང་པོ་ཐོབ་ཡ་དང་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་དང་མཇལ་ཡ་དེ་ཕལ་ཆེར་ཁོ་རང་ཤུགས་ཡོང་བསྡད་ཡ་ཅིག་རེད། དེ་འདྲ་ཡིན་དུས་བདེ་ནས་བདེ་བར་འགྲོ་བ་ཟེར་ཆགས་ཀྱི་འདུག་བ། ཡང་གོང་ས་མཆོག་གིས་སྤྱི་ལོ་1960གི་ནང་དབུ་མའི་དགོངས་པ་རབ་གསལ་ཀློག་ནས། ང་དེ་ནི་ཕུང་པོ་ལ་བརྟེན་ནས་བཏགས་ཙམ་མོ་ཟེར་བ་གི་ཚིག་དེའི་ཁ་ཐུག་དེར། ངའི་སྙིང་ལ་མཚོན་ཆ་བརྒྱབ་སྟེ་ང་མི་འདུག་བསམ་པ་ཧ་ཅང་བློ་ལ་ཤུགས་ཆེན་པོ་ཟིག་སླེབས་སོང་ཞེས་བཀའ་གནང་གི་འདུག། ཕལ་ཆེར་སྤྱི་ལོ་1960ནང་འདྲ་བ་རེད། འགོ་སྟོད་འགོ་སྟོད་རེད། འདི་དབུ་མ་གང་དགོངས་པ་རབ་གསལ་མར་ཀློག་བྱས། དགོངས་པ་རབ་གསལ་མར་ཀློག་ནས་ཨེ་ནི། ང་ཟེར་ཡ་དེ་ཨེ་ནི་ཕུང་པོ་ལས་དོན་གཞན་དུ་ཡོད་མ་རེད། ཕུང་པོའི་སེམས་ནས་ཀྱང་ཨེ་ནི་ཕུང་པོའི་ཆ་དང་ཆ་ཅན་ཕུང་པོ་གང་ཡང་ཨེ་ནི་ང་ཡི་མཚན་གཞི་ན་འཇོག་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ང་དེ་ནི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་མོ་ཟེར་ཡ་གི་དགོངས་པ་རབ་གསལ་གྱི་ད་ཚིག་འདིའི་ཁ་ཐུག་དེ་ང་སྙིང་ལ་ཚ་རྒྱུ་བརྒྱབ་སོང་སྟེ། ང་མི་འདུག་བསམ་པ་ཅིག་ཞེ་པོ་ཅིག་བློ་ལ་ཡ་ཤུགས་ཆེན་པོ་ཞིག་སླེབས་སོང་། ཨེ་ནི་དེ་འདྲའི་གི་ད་ང་མེད་པར་མཐོང་བའི་བློ་དེ་ཡང་ཕུང་སོགས་ཀྱི་སྟེང་ལ་དེ་ཡོང་མི་འདུག་ས། དེ་འདྲ་ཡིན་དུས་ང་དེ་ཨེ་ནི་ར་འཕྲོད་སོང་། དེ་དུས་ངས་ཅིག་ང་མི་འདུག་བསམ་དྲན་བསྡད་པ་དེ་གང་ཟག་གི་བདག་མེད་རགས་པ་དེ་རེད་ཤག་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་ཚོར་གོང་ས་མཆོག་གིས་དབུ་མ་རིན་ཆེན་ཕྲེང་བ་གི་གསུང་ཆོས་ཉིན་གསུམ་པ་སྤྱི་ཟླ་10པ་གི་ཚེས་པ་5ཉིན། རྒྱ་རིགས་ཆོས་ཞུ་བ་ཚོར་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞི་གི་སྐོར་ངོ་སྤྲོད་དང་སྦྲགས། བོད་ནང་གི་རྒྱ་ཆེའི་མི་མང་རྣམས་ནི་ཧ་ལས་པ་གི་སེམས་ཤུགས་ཆེན་པོ་དང་། དཀའ་ངལ་ཇི་ཙམ་ཆེན་པོ་བྱུང་ན་ཡང་འཚེ་བ་མེད་པ་གི་ཐོག་འགྲོ་བསྡད་ཡོད་པ་དང་། རང་ལུས་མེར་སྲེག་བཏང་མཁན་གྱི་གྲས་ལ་སེམས་ཤུགས་ཧ་ཅང་ཆེན་པོ་ཡོད་ན་ཡང་། འཚེ་བ་མེད་པའི་དམ་བཅའ་བརྟན་པོར་བཟུང་ཡོད་པ་གི་སྐོར་བཀའ་གནང་གི་འདུག་བོད་ནང་གི་རྒྱ་ཆེ་མི་མང་འདི་རེད། ཧ་ལས་པའི་སེམས་ཤུགས་རེད། ད་དཀའ་ངལ་ག་ཚད་ཆེན་པོ་བྱུང་ན་ཡང་ཨེ་ནི་འཚེ་བ་མེད་པ་ཟེར་འདི་སྒང་ལ་བོད་པ་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་བར་སྐབས་ད་ལོ་ཁ་ཤས་ཀྱི་ནང་ལ་རང་ལུས་མེ་སྲེག་བཏང་ནས་དེ་འདྲའི་རང་ཤི་རྒྱག་མཁན་མང་ཐག་ཆོད་བྱུང་སོང་། དེ་སོ་སོ་སྲོག་བློས་བཏང་ཐུབ་མཁན་གཅིག་གིས་མི་ལ་གནོད་པ་སྐྱེལ་ཐུབ་ཀྱི་རེད་པ་ད། རེད་དེ་མི་ལ་གནོད་པ་མ་སྐྱེལ་བྱས་སོ་སོ་རང་ལུས་མེ་སྲེག་བཏང་བྱས། མང་ཐག་ཆོད་བྱུང་། གྲངས་ཀ་ག་ཚོད་རེད། 155གྲངས་ཅིག་སྙིང་རྗེ། དེ་ཚོའི་གྲས་སེམས་ཤུགས་ཞེ་པོ་ཅིག་ཡོད་རེད། རེད་དེ་ཡིན་ནའི་འཚེ་བ་མེད་པ་ཟེར་ཡ་དེ་དམ་བཅའ་བརྟན་པོ་ལ་བཟུང་ནས་མི་ལ་འཚེ་བ་མ་བྱེད་ཡ་ཅིག་ས་དེ་ཡིན་དེ། ནང་པ་སངས་རྒྱས་པའི་ཆོས་ཀྱི་གང་ལྟར་ཕྱི་ག་རེ་ད་ཕྱི་དུལ་བ་ནང་དུལ་བ་དངོས་གནས་ཆགས་ཤག་བོད་པ་ཚོ་ཞེ་དྲག་ཡག་པོ་རེད་ཤག་ཡང་གོང་ས་མཆོག་གིས་ནཱ་ལེནྡྲ་གི་རིག་གཞུང་སེམས་ཁམས་དང་ཚད་མ་རིག་པ་བཅས་བོད་སྐད་ཀྱི་ནང་ཆ་ཚང་ཡོད་པ་ནི་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་པ་ཟིག་ཡིན་པས། རྒྱ་ནག་གི་དཔོན་རིགས་ཀླད་པ་གུ་དོག་པོ་ཁ་ཤས་ཀྱིས་བོད་ཡིག་ལ་དམ་དྲག་བྱེད་པ་ནི་བློ་རྒྱ་ཆུང་དྲགས་པ་རེད་ཅེས་བཀའ་གནང་གི་འདུག་བོད་ཀྱི་ད་ཤེས་ཡོན་འདི་ད་བོད་པ་གཅིག་པོའི་དོན་དག་མ་རེད། འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོད་པ་ཅིག་ཏན་ཏན་ཆགས་ཤག་དེ་འདྲ་ཡིན་དུས་འདི་བོད་ཀྱི་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ། ཅིག་རྒྱ་ནག་གི་ད་དཔོན་རིགས་ཀླད་པ་སྤུ་སུ་དོག་པོ་བྱས་ནས་གུང་ཁྲན་ཏང་གི་ཀླད་པ་སྤུ་སུ་དོག་པོ་དེ་འདྲའི་ཁ་ཤས་ཀྱིས་ནི་བོད་པའི་སྐད་ཡིག་དེ་ནི་བོད་པའི་མི་རིགས་ཀྱི་མཚོན་བྱེད་ཅིག་ཡིན་དུས་ཙང་ནས་འདི་ཁ་བྲལ་འགྲོ་ཡག་གི་སྐྱོན་ཡོད་རེད། ཉེན་ཁ་ཡོད་རེད། ཨ་ནི་བོད་ཡིག་ལ་དམ་དྲག་བྱེད་ཀྱི་འདུག་བ། ད་འདི་བསམ་བློ་སྤུ་སུ་དོག་དྲགས་པ་རེད། བློ་རྒྱ་ཆུང་དྲགས་པ་རེད། དེ་མིན་ཡང་གོང་ས་མཆོག་གིས་རྒྱ་ནག་གི་ནང་ཚད་མ་རིག་པ་དར་ཁྱབ་ཕྱིན་མེད་པ་དང་། བོད་མི་ཚོས་ཚད་མ་རིག་པ་ལ་དོ་སྣང་ཆེན་པོ་གནང་ཡོད་པས། རྒྱ་ནག་ལ་བོད་ཀྱི་ཞབས་འདེགས་སྒྲུབ་ཐུབ་པ་ཟིག་ཏན་ཏན་ཡོད་པ་དང་། བོད་ཡིག་ནི་ནང་ཆོས་འགྲེལ་བཤད་ཀྱི་སྐད་ཡིག་ཡག་ཤོས་དེ་ཡིན་པ། ཁྱེད་ཚོས་རྒྱ་ནག་ནང་གི་རྒྱ་རིགས་ཚོར་གང་ཐུབ་བཤད་དགོས་པ་རེད་ཅེས་ལམ་སྟོན་གནང་གི་འདུག་བོད་པའི་སྐད་ཡིག་འདི་ཞེ་པོ་ཅིག་རླབས་ཆེན་པོ་རེད་འདུག་བ། ནང་ཆོས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་ཡག་ཤོས་དེ་རེད་འདུག་བ། ཤེས་སོང་ང་། དེ་ག་ཚོད་ཐུབ་ཐུབ་ཁྱེད་རང་ཚོས་ཕར་ངོ་ཤེས་པ་དེ་འདྲའི་ཕར་གཅིག་ག་ཚོད་ཐུབ་ཐུབ་ཕར་གསལ་བཤད་རོགས་བྱ་དེ་ཁྱེད་རང་ཚོའི་ལས་འགན་རེད། ཤེས་སོང་ང་། གཞན་ཡང་གོང་ས་མཆོག་གིས་ང་ཚོས་སྤྱི་ལོ་1974ལོ་ནས་བཟུང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་འདུག་གི་ཡིན་ཞེས་ལས་ཀ་བྱས་བསྡད་ཡོད་པ་དང་། རྒྱ་བོད་མི་རིགས་གཉིས་ཀ་མཐུན་སྒྲིལ་གནང་གལ་ཆེ་བ་སོགས་བཀའ་ཕེབས་ཡོད་པས། རྒྱ་རིགས་ཆོས་ཞུ་བ་ཟིག་གིས་བཀའ་སློབ་དེ་ཚོ་སེམས་ལ་ཧ་ཅང་ལྗིད་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག I think peaceful between different races and different nationality. Wow, it's crucial, especially in China, become a second most powerful nation. མི་རིགས་མི་འདྲ་བ་དང་རྒྱལ་ཁབ་མི་འདྲ་བ་ཕན་ཚུན་གྱི་བར་ཞི་བདེ་ཡོང་རྒྱུ་གལ་ཆེན་དང་། ལྷག་པར་རྒྱ་ནག་ནི་འཛམ་གླིང་གི་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཨང་རིམ་གཉིས་པ་ཆགས་ཀྱི་ཡོད་པས། བོད་དང་རྒྱ་ནག་ཕན་ཚུན་མཐུན་པོ་ཡོང་ན། འཛམ་གླིང་ཞི་བདེ་ལ་ཕན་ཐོགས་ཡོད་པ་འགྲེལ་བརྗོད་གནང་གི་འདུག་ཡང་གོང་ས་མཆོག་གི་བཀའ་ཆོས་གནང་བ་ཁག་གིས་ཆོས་ཞུ་བ་ཚོར་གཞན་ཕན་གྱི་བསམ་བློ་གོང་འཕེལ་དུ་འགྲོ་བར་ཕན་ཐོགས་ཆེན་པོ་ཡོང་གི་ཡོད་འདུག My mind further and progress in my practice to be of most benefit for others, because I can see the result of that, right, in how His Holiness can benefit others. ཆོས་ཞུ་བ་གཞན་ཟིག་གིས་གོང་ས་ཆེན་པོར་མཇལ་ཏེ་བདེ་སྐྱིད་ཀྱི་ཚོར་སྣང་ཆེན་པོ་བྱུང་ཁར། བྱིན་རླབས་ཀྱིས་སྡིག་ལྟུང་གི་རིགས་དག་སོང་བ་གི་ཚོར་སྣང་ཡོང་གི་འདུག་པ་མ་ཟད། འཇིག་རྟེན་གྱི་བྱ་བ་མང་བོ་ཟིག་བརྗེད་དེ་རང་དབང་དང་བྱམས་བརྩེའི་སེམས་ཚོར་གྱིས་ཁྱབ་ཡོང་གི་འདུག་པར་བཤད་སོང་། I feel very free of a lot of my worldly concerns. I feel so much compassion and love when I see him. He's such a beautiful being, a beautiful man. དེ་ལ་གོང་ས་མཆོག་གིས་ཐེ་ཝན་གྱི་རྒྱ་རིགས་གཙོས་རྒྱལ་ཁབ་61གི་ཆོས་ཞུ་བ་7500བརྒལ་བར། བྱང་སེམས་ཀྱི་སྡོམ་པ་དང་རིག་སྔགས་ཀྱི་རྒྱལ་མོ་རྨ་བྱ་ཆེན་མོ་གི་རྗེས་གནང་བཅས་ཀྱང་བསྩལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཉེ་ཆར་རྒྱ་ནག་གཞུང་གི་ཉེན་རྟོག་པས་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་བཙན་ཁྲིད་བྱས་ཡོད་ཅིང་། ད་བར་གང་དུ་བཀག་ཉར་བྱས་པ་སོགས་གསལ་ཁ་གང་ཡང་མེད་པའི་གནས་ཚུལ་ཐོན་འདུག། ཟླ་བ་འདིའི་ཚེས་4ཉིན། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་ཀ་ཉག་ཚེ་རིང་ལགས་རྣམ་གཉིས་ནས་བོད་ནས་འབྱོར་བའི་གནས་ཚུལ་ཞིག་གསལ་བསྒྲགས་སྤེལ་བའི་ནང་། ད་ལོའི་སྤྱི་ཟླ་9པའི་ཚེས་19ཉིན་རྔ་བ་ཀིརྟི་དགོན་པའི་རང་ལོ་22ཡིན་པའི་དགེ་འདུན་པ་བསོད་ནམས་དཔལ་ལྡན་ལགས། རྒྱ་ནག་གཞུང་གི་ཉེན་རྟོག་པས་དགོན་པའི་ནང་ནས་བཙན་ཁྲིད་བྱས་ཡོད་ན་ཡང་། ད་བར་གང་དུ་བཀག་ཉར་བྱས་ཡོད་མེད་ཙམ་ཡང་ཤེས་རྟོགས་མེད་པ་མ་ཟད། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ཅི་ཡིན་གསལ་བོ་ཤེས་རྟོགས་བྱུང་མེད་ཅིང་། ཁོང་གི་ངོ་ཤེས་མཁན་ཕ་ཡུལ་གྱི་མི་ཞིག་གིས་བརྗོད་ན། ཁོང་གིས་སྐད་འཕྲིན་བར་སྟོང་ལ་བོད་ཀྱི་སྐད་ཡིག་གི་ཉམ་ང་བའི་གནས་སྟངས་སོགས་ཀྱི་རྩོམ་ཐུང་རེ་བྲིས་ནས་བཞག་ཡོད་པ་དེ་མིན་ནམ་ཞེས་ཚོད་དཔོག་བྱས་ཡོད་པ་ལས་གཞན་གང་ཡང་ཤེས་རྟོགས་མེད་ཚུལ་བརྗོད་འདུག། བསོད་ནམས་དཔལ་ལྡན་ལགས་ནི་ཆུང་ཆུང་སྐབས་ནས་རྔ་བ་ཀིརྟི་དགོན་པའི་གྲྭ་བ་བྱས་ཤིང་། ཕ་ཡུལ་རྔ་བ་རྫོང་སྐྱ་ཡུལ་ཚོ་ནགས་ཚང་མའི་སྡེ་བ་ནས་ཡིན་ཞིང་། ཨ་མའི་མིང་ལ་ཀ་ཁོ་ཞེས་བརྗོད་ཀྱི་ཡོད་པ་རེད། རྒྱ་གར་རྡ་རམ་ས་ལར་འཚོགས་པའི་བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཐོག་གོང་ས་མཆོག་གི་ཡང་སྲིད་མུ་མཐུད་དུ་དགོས་གལ་ཆེ་བའི་སྐོར་ཚོགས་ཞུགས་འཐུས་མི་རྣམས་ཀྱིས་དགོངས་ཚུལ་ཤུགས་ཆེན་བརྗོད་ཡོད་པ་རེད། ཟླ་བ་འདིའི་ཚེས་3ནས་5ཉིན་གྲངས་གསུམ་རིང་བཞུགས་སྒར་གངས་སྐྱིད་ཚོགས་ཁང་གསར་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ཐུན་མོང་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་འོག་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་འཚོགས་ཡོད་པ་དང་། དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་འདིའི་ཐོག་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་24ཙམ་ནས་གཞུང་དང་གཞུང་འབྲེལ་མ་ཡིན་པའི་བོད་པའི་ཚོགས་སྡེ་ཁག་གི་སྐུ་ཚབ་མི་སྣ་340ཙམ་ཚོགས་བཅར་གནང་ཡོད་པ་རེད། ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྔ་དང་ལྔ་བཅུའི་ལས་འཆར་སྐོར་གསལ་བཤད་གནང་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྟན་བཞུགས་ཡག་ཤོས་ནི་༸གོང་ས་མཆོག་གི་དགོངས་པ་འགྲུབ་པ་བྱ་རྒྱུ་དེ་ཡིན་པ་སོགས་གསུངས་ཡོད། བྱས་བྱས་འཆར་སྣང་འདི་བཏོན་བཞག་པ་གཅིག་དང་། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རིགས་བར་གྱི་འབྲེལ་བ་ནི་ནམ་ཡང་འབྲལ་ཐབས་མེད་པ་ཞིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་སྐུ་དབང་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དགའ་ལྡན་ཕོ་བྲང་གི་བླ་བྲང་གི་ཏཱ་ལའི་བླ་མའི་ཡིད་ཆེས་དགེ་རྩ་དབང་ལྡན་འགན་འཛིན་ཁོ་ནར་ཡོད་པ་ནན་གསུངས་གནང་ཡོད། སྤྱི་འཐུས་ཀྱི་ཚོགས་གཙོ་དང་སྲིད་སྐྱོང་རྣམ་པ་གཉིས་ཀྱིས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་བའི་ཐོབ་ཐང་རྩ་བ་ནས་མེད་པ་དེ་སྔོན་ནས་ཡོངས་ཁྱབ་ཀྱི་ཐོག་ནས་གསུངས་ཡོད་པ་རེད། ཚོགས་བཅར་བ་ཁག་ཅིག་གིས་ཚོགས་ཆེན་འདིའི་ཐོག་ནས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནས་བབ་ཐད་ཐེ་བྱུས་རྩ་བ་ནས་མི་ཆོག་པའི་བསྒྲགས་གཏམ་ནན་མོ་སྒྲོག་དགོས་པ་དང་། བོད་མིའི་མངོན་འདོད་གསལ་འདོན་དགོས་པའི་དགོངས་ཚུལ་གསུངས་ཡོད་པ་རེད། གཞུག་ནས་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་མཇུག་བསྡོམས་དང་འབྲེལ་བའི་སྐོར་གྱི་གནས་ཚུལ་རྒྱས་པ་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་བཏང་བར་གཟིགས་རོགས་གནང་། དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཐོག་བསྟན་པ་དང་འགྲོ་བའི་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་མུ་མཐུད་ཕེབས་དགོས་པའི་གསོལ་འདེབས་ཞུས་པ་དང་སྦྲགས། སྐུ་ཡི་ཡང་སྲིད་ཀྱི་འགན་དབང་དེ་ཡང་མགོན་པོ་གང་ཉིད་མཆོག་དང་དགའ་ལྡན་ཕོ་བྲང་ཡིག་ཚང་ལ་མ་གཏོགས་གཞན་སུ་ལའང་མེད་པའི་སྤྱི་མོས་གྲོས་ཆོད་གཏན་འབེབས་གནང་སོང་། དགོངས་འཆར་གནང་མཁན་མེད་པ་ཡིན་ཙང་གྲོས་འཆར་གཉིས་པོ་འདི་གྲོས་འཆར་ད་ལྟ་དེ་གང་གསལ་བ་འདི་གས་འདི་ཚོགས་བཅར་བ་ཚང་མས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། བོད་མི་རིགས་འདི་གས་འདི་ཇི་སྲིད་ནམ་གནས་དུ་རྒྱལ་བའི་སྐུ་ཕྲེང་ན་རིམ་འདི་ཕེབས་དགོས་ཀྱི་ཡོད་པ། དེ་འདྲའི་གི་སྐུ་ཕྲེང་ན་རིམ་ཕེབས་དགོས་ཀྱི་ཡོད་ན་ཡང་སྲིད་ངོས་འཛིན་གྱི་བརྒྱུད་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་བའི་ཡང་སྲིད་ངོས་འཛིན་འདི་རྒྱལ་བ་རིན་པོ་ཆེ་སྐུ་ཉིད་དང་རྒྱལ་བ་རིན་པོ་ཆེ་གི་ཡིག་ཚང་དགའ་ལྡན་ཕོ་བྲང་ལ་མ་གཏོགས་སུ་གང་ལ་ཡང་ཐེ་གཏོགས་བྱས་མེད་པ། རྒྱལ་ཁབ་ཡིན་ནའི་རེད། གཞུང་ཡིན་ནའི་རེད། སྒེར་ཡིན་ནའི་རེད། སྒྲིག་འཛུགས་སུ་ལ་ཡང་ཐེ་གཏོགས་བྱེད་དབང་མེད་པ། ཨ་ནི་རྒྱ་ནག་གཞུང་གིས་2007ལོ་ལ་སྤྲུལ་སྐུ་ངོས་འཛིན་བྱས་ཡ་འདིའི་ཐོག་ལ་ང་ཚོས་ཀྱི་ངོ་རྒོལ་མཐའ་གཅིག་ཏུ་ཡོད་པ། ཕྱི་ལོ་2019ཟླ་བ་10པའི་ཚེས་5ཉིན་དམིགས་བསལ་ཚོགས་ཆེན་གྱི་མཇུག་བསྡོམས་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཚོགས་ཆུང་སོ་སོའི་རྒྱབ་གཉེར་སྙན་ཐོ་རྣམས་ཕྱོགས་བསྡོམས་ཀྱིས་ཚོགས་ཐོག་སྙན་སྒྲོན་གནང་བ་དང་སྦྲགས། གྲོས་གཞི་དོན་ཚན་གཉིས་པ་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་ལམ་སྐོར་སྤྱི་མོས་གཏན་འབེབས་བྱུང་བའི་གྲོས་ཆོད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་སྟབས། བསྐལ་པ་བརྒྱ་ཕྲག་བར་བོད་མི་ཡོངས་ཀྱི་དཔུང་གཉེན་དམ་པར་མུ་མཐུད་བཞུགས་གནང་ཡོང་བའི་གསོལ་འདེབས་ཞུ་ཡ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་རྣམས་བོད་གངས་ཅན་པའི་བསྟན་པ་དང་འགྲོ་བའི་དོན་དུ་ངེས་ཕེབས་ཡོང་བའི་གསོལ་འདེབས་ཞུ་ཡ་དང་། རྒྱལ་བའི་ཡང་སྲིད་ངོས་འཛིན་ཐད་ལ་འགན་དབང་ཡོངས་རྫོགས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དགའ་ལྡན་ཕོ་བྲང་མ་གཏོགས་མེད་པ། རྒྱ་ནག་གཞུང་གིས་ཕྱི་ལོ་2007ལོར་བཞག་པའི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་བྱེད་ཕྱོགས་ཀྱི་ཡིག་ཆ་ལྔ་པ་ཞེས་པ་བཙན་བཀའ་བཏང་བ་དེ། རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ལ་ངན་བྱུས་བཏིང་དང་བཏིང་བཞིན་པ་ལ་དགག་པ་མཐའ་གཅིག་ཏུ་ཡོད་ཅེས་སྤྱི་མོས་གཏན་འབེབས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་དམིགས་བསལ་ཚོགས་ཆེན་འདིའི་ཐོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཐད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁོ་ནར་མ་གཏོགས་མེད་པའི་གྲོས་ཆོད་བཞག་ཐུབ་པ་འདིས་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཞིག་དང་བོད་མིའི་ཆིག་སྒྲིལ་ལའང་ཕན་ཐོགས་བྱུང་ཡོད་པ་གསུངས་གནང་སོང་། ང་ཚོའི་གི་བརྡ་ལན་ཞིག་ད་ལན་བཏང་ཐུབ་ཡོད་རེད། དེ་གིས་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚོ་ལ་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་སེམས་ཤུགས་སྐྱེ་ཡ་ལ་ཏན་ཏན་རང་ཕན་ཐོགས་ཆེན་པོ་འབྱུང་གི་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཡིན་པ་ཡིན་ན་ཡང་ད་ག་རེ་བྱེད་དགོས་རེད་ཞེས་བྱས། རྒྱལ་ཁབ་མང་པོ་ཅིག་གིས་དྲི་བ་བསྐུར་གྱི་ཡོད་རེད། ཁ་སང་ཞུས་པ་ནང་བཞིན་རེད། རྒྱ་ནག་གཞུང་ནས་རྒྱ་གར་གཙོས་པའི་རྒྱལ་ཁབ་ཁག་གཞན་དག་ལ་གནོན་ཤུགས་སྤྲད་ཡོང་དུས་སྐབས་ལ་ད་ལན་ང་ཚོའི་གི་སྤྱི་མོས་གཏན་ལ་ཕབ་པའི་གྲོས་ཆོད་བཞག་ཐུབ་པ་འདི་གིས་བརྡ་ལན་ཟེར་ནའི་རེད། ལམ་དང་མ་བཟུང་ནས་ལངས་ཕྱོགས་གསལ་པོ་སྟོན་ཡོང་དུས་སྐབས་ལ་རྒྱལ་ཁབ་གཞན་གཅིག་གིས་ང་རང་ཚོ་ལ་རྒྱབ་སྐྱོར་བྱེད་འདོད་ཡོད་པ་ཡིན་ན་ཡང་རྒྱབ་སྐྱོར་བྱེད་ཡག་གི་གཞི་གཅིག་གསལ་པོ་ཞེ་པོ་སྟོན་ཐུབ་པ་འདི་རླབས་ཆེན་གྱི་བྱས་རྗེས་ཅིག་རེད། ཡང་སྲིད་སྐྱོང་མཆོག་གིས་ལོ་རྗེས་མ་ཆ་ཚང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་ཡིན་པའི་གསལ་བསྒྲགས་ཡང་གནང་སོང་། གྲོས་གཞི་དོན་ཚན་གཞན་ཞིག་ནི་ལྔ་དང་50འི་ལས་འཆར་དང་འབྲེལ་བའི་ཐད་ལ་ཚོགས་ཆུང་སོ་སོའི་རྒྱབ་གཉེར་ཁག་གི་ཐོག་བཀའ་སྤྱི་གཉིས་ནས་དཔྱད་ཞིབ་ཀྱིས་ལག་བསྟར་གནང་རྒྱུ་ཡིན་པའི་གྲོས་ཆོད་སྤྱི་མོས་གཏན་འབེབས་གནང་སོང་། དེའི་ནང་ནས་གནད་དོན་ག་རེ་ཡོད་མེད་སྐོར་སྤྱི་འཐུས་ཚོགས་གཙོ་མཆོག་གིས་ཆབ་སྲིད་ཀྱི་ཐོག་ཤར་ནུབ་གཉིས་སུ་བོད་མིའི་མི་འབོར་འདྲ་མཉམ་འགྲོ་བཞིན་པའི་སྐབས་འདིར་མ་འོངས་སྤྱི་འཐུས་ཀྱི་སྒྲོམ་གཞིར་བསྒྱུར་བཅོས་གཏོང་དགོས་པ་དང་། བོད་མིའི་གཞིས་ཆགས་ཁག་གི་ནང་མི་འབོར་ཇེ་ཉུང་དུ་འགྲོ་བཞིན་པའི་སྐབས་འདིར་ས་ཞིང་འདེབས་ལས་ཀྱིས་མཚོན་པའི་དེང་རབས་ཅན་དུ་བསྒྱུར་ཐབས་དང་། བཟོ་ལས་ཡར་རྒྱས་གཏོང་དགོས་པ། དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་སྔར་ལྷག་འབད་བརྩོན་གནང་རྒྱུ་ཞེས་གཏན་འབེབས་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་བྱུང་། ང་ཚོ་ལོ་ལྔའི་ནང་རྩ་དོན་གཅིག་ག་རེ་ཟེར་དགོས་རེད། རྩ་དོན་འགྲུབ་པ་ཡིན་ན་ཁོ་གཅིག་རེད། དེ་མེད་ན་ད་མང་མཐའ་དེ་50རོ་ཞིག་འགོར་བ་ཡིན་ན། ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ག་འདྲ་བྱེད་ཀྱི་ཡིན། ཨ་ནི་གཞིས་ཆགས་སོ་སོ་སྲ་བརྟན་ག་འདྲ་གནས་ཐབས་བྱེད་ཀྱི་ཡིན། གཅིག་དཔེར་ན་དེང་སང་ད་ཅིག་ཞིང་པ་ཚོ་ལ་འཕྲུལ་འཁོར་ད་དེང་དུས་ཀྱི་འཕྲུལ་འཁོར་ཡོ་བྱད་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་པ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་གི་ཚོང་པ་འདི་གའི་གི་ཅིག་བོད་པ་རང་གི་ཅ་ལག་བཟོས་ནས་ཨ་ནི་བོད་པ་རང་གི་གཞིས་ཆགས་ཡོད་ས་ནང་ལ་བཟོ་གྲྭ་བཙུགས་དགོས་ཀྱི་ཡོད་པ། དེ་ནང་བཞིན་བྱས་ནས་ད་སློབ་གྲྭ་འདྲ་བོ་བྱས་ན་དཔེར་ན་སློབ་གྲྭ་ཅིག་ཤེས་ཡོན་སྲིད་བྱུས་དགོངས་དོན་གྱི་སློབ་གྲྭ་སྤུས་དག་ད་ཁ་ཤས་ཤིག་ཡང་བསྐྱར་བཟོ་དགོས་ཀྱི་ཡོད་པ། ད་རེས་དམིགས་བསལ་ཚོགས་ཆེན་གྱི་ཐོག་གྲོས་ཆོད་ཁག་བཞག་ཡོད་པའི་ཐད་ལ་ཚོགས་བཅར་བ་ཁག་ཅིག་གིས་རང་ཉིད་ཀྱི་བསམ་ཚུལ་བརྗོད་དོན་ལ། གལ་སྲིད་རྒྱ་ནག་གི་འདྲ་མིན་མ་འོངས་པ་ལ་མཐུན་འགྱུར་བྱས་ནས་ད་འདྲ་ཅིག་གལ་སྲིད་ད་རྒྱལ་བ་སྐུ་ཕྲེང་15་དེ་འདྲའི་གལ་སྲིད་ཡང་སྲིད་ངོས་འཛིན་འདྲ་བོ་ཅིག་གནང་བ་བྱུང་བ་ཡིན་ན། བོད་མི་རིགས་ཀྱི་རྩ་བ་ཉིད་ནས་ཁས་ལེན་དང་ངོས་ལེན་རྩ་བ་ཉིད་ནས་མེད་པ་མ་ཚད། བོད་བརྒྱུད་ནང་བསྟན་ཡོངས་རྫོགས་ཀྱི་ག་རེ་ཟེར་ན། སྐུ་ཕྲེང་14པ་ལ་ད་ཆོས་ཀྱི་ཐོག་ལ་ད་ག་རེ་ཟེར་ན་ཀྱི་ཀླ་ཀློ་གི་འབྲེལ་བ་ཡོད་ཐབས་ཀྱི། དེ་ནི་ཞི་བདེ་རྒྱལ་ཁབ་མང་པོ་གཅིག་གིས་ད་དེ་རྩ་བ་ཉིད་ནས་འབྲེལ་བ་དང་དེ་ངོས་ལེན་རྩ་བ་ཉིད་ནས་གནང་ཐབས་ཡོད་མ་རེད། གནང་གི་མ་རེད། ང་ཚོ་བོད་པའི་གི་ཅིག་ད་སློབ་གྲྭ་ཁག་རེད། ཅིག་གཞིས་ཆགས་ཁག་རེད། དེ་གས་དེ་ཨ་ནི་ཏོག་ཙམ་ཅིག་ད་ཛ་དྲག་འདྲ་བོ་ཞིག་གཟིགས་དགོས་ཡ་འདྲ་བོ་ཞིག་དང་། ཨ་ནི་ད་ཅིག་ང་ཚོ་བཀའ་མོལ་གཅིག་དེ་བྱུང་སོང་། ད་ལྟ་ད་ང་ཚོ་བཙན་བྱོལ་ནང་ལ་ཡ་བོད་མི་དེ་ཏོག་ཙམ་ཉུང་རུ་འགྲོ་གི་འདུག་ཕར་ཚུར་ག་ས་ག་ལ་ཕར་ཁ་འཐོར་བསྡད་པ་བཟོ་འདྲ་ཞིག་འདུག་དེ་གས་དེ་ཨ་ནི་ཅིག་ཁ་འཐོར་མ་དགོས་པ་ཅིག་ད་རུག་རུག་འདྲ་བོ་ཞིག་ཕར་གནང་ཐབས་འདྲ་ཞིག་ཡོད་པ་ཡིན་ན་དེ་ཐབས་ཤེས་གནང་དགོས་ཀྱི་འདུག་ཟེར་ཡ་ད་ཛ་དྲག་ཤོས་འདྲ་བོ་ཅིག་དེ་བཀའ་མོལ་བྱུང་སོང་། ད་རེས་དམིགས་བསལ་ཚོགས་ཆེན་འདིའི་ཐོག་རྒྱལ་ཁབ་ཁག་24ནས་ཚོགས་བཅར་བ་གྲངས་350ནས་མཉམ་ཞུགས་གནང་ཡོད་པ་རེད་འདུག་སང་ཉིན་ཕྱི་ཟླ་10པའི་ཚེས་6ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་ཚོགས་ཆེན་གྱི་ཚོགས་བཅར་བ་རྣམས་ལ་མཇལ་ཁ་སྩལ་གནང་མཛད་རྒྱུ་ཡིན་འདུག་སྐབས་དེར་དམིགས་བསལ་ཚོགས་ཆེན་གྱི་གྲོས་ཆོད་ཀྱང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུ་གནང་རྒྱུ་ཡིན་འདུག་ པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། མེས་པོ་དམ་པ་གན་དྷིའི་འཁྲུངས་ནས་ལོ་150་འཁོར་བའི་དུས་ཆེན་ཉིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་ལ་བཀའ་དྲིན་རྗེས་དྲན་ཞིག་གནང་ཡོད་པ་རེད། གཞུག་ནས་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། གན་དྷི་ཇི་གི་ད་འཁྲུངས་སྐར་ལོ་150་ཟིན་པ་དེ་རྒྱ་གར་ཡོངས་ནང་ལ་དམིགས་བསལ་མཛད་སྒོ་བྱས། འདི་ཉིན་མོ་རྒྱ་གར་གཞུང་མང་ཡོངས་ལ་ཨ་ནི་བོད་མི་ཚབ་བྱས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གན་དྷིས་བཏོན་གནང་བའི་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་བོད་མིའི་བདེན་མཐའ་ཡང་གསལ་གྱི་རེད་ཅེས་གསུངས་གནང་སོང་། ང་ཚོ་ཡིན་ནའི་ཡང་གོང་ས་མཆོག་དུས་རྟག་ཏུ་འཚེ་མེད་ཞི་བའི་ལམ་དུ་རྩ་དོན་རྩོད་དགོས་རེད་ཟེར་ཡོང་དུས་སྒང་ལ། ཁོ་བཅོམ་ལྡན་འདས་དང་ནང་པ་སངས་རྒྱས་པའི་ཆོས་དང་གོང་ས་མཆོག་དགོངས་པ་གཅིག་པོ་མིན་པ། གན་དྷི་ཇི་གི་ལྟ་གྲུབ་གཞི་བཞག་པའི་ཐོག་ནས་ལམ་ལྷོང་འགྲོ་བའི་གི་ཐབས་ཇུས་གཅིག་དང་ཐབས་ལམ་གཅིག་ཡིན་པ་ཅིག་རེད། འདི་སོང་ཙང་ང་རང་ཚོ་ཡིན་ནའི་འཚེ་མེད་ཞི་བའི་ལམ་ཐོག་རྩོད་པ་ཡིན་ན། ལམ་ལྷོང་འགྲོ་ཡག་གི་དེ་སྔ་གཞན་ལ་བྱུང་བཞག་པ་ནང་བཞིན་ང་ཚོ་ཡིན་ནའི་ཡང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡག་གི་རེ་བ་ཡོད་རེད་ཞེས་ཞུ་ཡ་དེ་ཡིན་ལགས། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་སིང་པོལ་རྩེད་ཐང་དུ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་མེས་པོ་དམ་པ་གན་དྷི་མཆོག་གི་རླབས་ཆེན་མཛད་རྗེས་མང་པོ་ཡོད་པའི་ནང་ནས་རྒྱ་གར་རང་བཙན་ཆེད་དུ་འཚེ་མེད་ཞི་བའི་ལས་འགུལ་འདྲ་མིན་སྤེལ་གནང་བ་དེ་གཙོ་བོ་ཡིན་ཡང་། ཁོང་གིས་ཁོར་ཡུག་གཙང་བཟོ་དེ་གལ་ཆེན་པོ་བརྩིས་གནང་གི་ཡོད་པ་བཞིན། རྒྱ་གར་སྲིད་བློན་མོ་དི་མཆོག་གི་གཞུང་ནས་ཕྱི་ལོ་2014་ལོ་ནས་སྭ་ཆ་བྷ་རད་ཞེས་རྒྱ་གར་རྒྱལ་ཡོངས་གཙང་བཟོའི་ལས་འཆར་སྤེལ་གནང་བ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་སྐྱོར་ཆེད་དུ་དེ་རིང་གཙང་བཟོའི་ལས་འཆར་འདི་སྤེལ་གྱི་ཡོད་ཅེས་གསུངས་པ་དང་སྦྲགས། འདི་ལོ་སྭ་ཆ་བྷ་རད་ཀྱི་དམིགས་ཡུལ་གཙོ་བོ་དེ་འགྱིག་ཤོག་ཐེངས་གཅིག་མ་གཏོགས་བེད་སྤྱོད་མེད་པའི་རིགས་རྩ་བ་ནས་བེད་སྤྱོད་མ་བྱེད་རོགས་ཞེས་པ་དེ་ཡིན་ཙང་། བོད་མིའི་གཞིས་ཆགས་ཁག་གི་ནང་ལས་འཆར་དེ་ཕྱི་ལོ་2008་ལོ་ནས་ལག་བསྟར་བྱེད་བཞིན་ཡོད་པར་སོང་། ཁོར་ཡུག་ལ་གནོད་འཚེ་ཆེ་བའི་འགྱིག་ཤོག་རིགས་བེད་སྤྱོད་མ་གནང་རོགས་ཞེས་འབོད་སྐུལ་གནང་སོང་། སྐྲག་ཤོག་འདི་ད་སེམས་ཅན་ཐམས་ཅད་ལ་ག་ཚོད་གནོད་ཀྱི་ཡོད་མེད་དེ་ང་ཚོ་གཅིག་གཡུག་བཞག་དུས་འདིའི་ནང་ལོགས་ལ་ཡ་ཁ་ལག་ཏིས་ཏིས་འགོས་བསྡད་ཡོད་ན་བ་ཕྱུགས་སེམས་ཅན་ཟ་གི་ཡོད་རེད། རྒྱུ་མ་ལ་འཁྲིད་ཀྱི་ཡོད་རེད། བ་ཕྱུགས་སེམས་ཅན་གླེན་རྟགས་ཤི་གི་ཡོད་རེད། དེ་དང་དེ་ནང་བཞིན་མཚོ་ཡི་ནང་ལ་མར་ཟག་འགྲོ་དུས་ཨ་ནི་མཚོ་ཡི་ནང་གི་སེམས་ཅན་མང་པོ་གཅིག་གིས་འདི་ཟ་བྱས་ནས་ཤི་འགྲོ་གི་ཡོད་རེད། ཨ་ནི་འདི་གིས་གནོད་མ་གཏོགས་ཕན་མེད་པ་རེད། བྱས་ཙང་རྒྱུ་མཚན་འདི་ལ་བལྟས་བྱས་ནས་ད་རིང་ང་ཚོའི་འབོད་སྐུལ་ཞུ་ཡ་འདི་རྣམ་པ་ཚོ་ཚལ་ཟ་ག་ཕེབས་དུས། དེ་ག་ནང་བཞིན་བཟའ་བཅའ་ཟ་ག་ཕེབས་དུས། སོ་སོ་སོའི་རས་ཀྱིས་བཟོས་པའི་སྟོད་བོད་བསྣམས་བྱས་ནས་སྐྲག་ཤོག་རྩ་བ་ཉིད་ནས་བེད་སྤྱོད་མ་གནང་རོགས་བྱེད། སྐབས་དེར་སྲིད་སྐྱོང་མཆོག་གིས་མེལ་བོན་དཔེ་སྟོན་སློབ་གྲྭའི་སློབ་ཕྲུག་ཚོས་འགྱིག་ཤོག་གིས་ཁོར་ཡུག་ལ་གནོད་འཚེ་ཆེ་བའི་སྐོར་གཏམ་བརྗོད་ཀྱི་ལམ་ནས་གཟིགས་འབུལ་གནང་བ་དེ་བོད་མི་ཚོར་བརྡ་ལན་ཡག་པོ་སྤྲད་ཐུབ་པ་བྱུང་སོང་བས་བསྔགས་བརྗོད་ཡོད་ཅེས་གསུངས་གནང་སོང་། ཕ་མ་ཚོ་ང་ཚོ་སྤུ་གུ་བརྩེ་བ་ཡོད་ན་ཁོར་ཡུག་འདི་སྲུང་སྐྱོབ་བྱེད་བྱས། ང་ཚོ་ལ་ཁྱེད་རང་ཚོ་ལ་ཁོར་ཡུག་ད་ལྟ་ཡོད་པ་ནང་བཞིན་འདི་གས་ང་ཚོ་ལ་ཡོད་པ་བྱེད་རོགས་བྱེད་བྱས་བྱས། དཔེ་སྟོན་སློབ་གྲྭ་གི་འཁྲབ་སྟོན་ཆུང་དུས་ཅིག་ལ་ཨ་ནི་བོད་མི་ཡོངས་ལ་བརྡ་ལན་གསལ་པོ་ཞེ་དྲག་བཏང་སོང་། མེས་པོ་དམ་པ་གན་དྷིའི་འཁྲུངས་སྐར་དང་སྟབས་བསྟུན་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ནས་སྭ་ཆ་བྷ་རད་ཞེས་འཁོད་པའི་སྟོད་གོས་དཀར་པོ་གོན་ཏེ་གངས་ཅན་སྐྱིད་གཤོངས་ཀྱི་གཡས་གཡོན་དུ་གཙང་བཟོའི་ལས་འགུལ་བརྩམས་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་70་འཁོར་བའི་ཉིན་མོར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྡི་ལི་ན་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་ལས་འགུལ་སྤེལ་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་ལགས་ནས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། འདི་ཟླ་བ་10་པའི་ཚེས་1་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70་འཁོར་བའི་ཉིན་མོར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་མིའི་གཞུང་ཚབ་ཁང་ལ། ལྡི་ལི་ས་གནས་གཞོན་ནུ་དང་ཅན་དི་གར། རོ་ཧི་ནི་ས་གནས་གཞོན་ནུ་བཅས་ནས། རྒྱ་ནག་དམར་ཤོག་གཞུང་གི་དྲག་པོའི་སྲིད་བྱུས་ལ་100%་ངོས་ལེན་མེད་ཅེས་དང་། དེ་བཞིན་བོད་ནང་དུ་བོད་མི་ཚོར་ཆོས་དད་རང་མོས་གཙོས་རང་དབང་གི་ཐོབ་ཐང་གང་ཡང་རག་གི་མེད་པས། ཁོང་ཚོ་ལ་རང་དབང་དང་ཐོབ་ཐང་སྤྲོད་དགོས་ཞེས་པའི་འབོད་ཚིག་བསྒྲགས་ཏེ། ཚོར་ཤུགས་ཆེན་པོའི་སྒོམ་ཆུང་གི་ལས་འགུལ་ཞིག་སྤེལ་སོང་། བོད་ནང་ཡོད་ཡོད་མི་ཚང་མ་ལ་ཆོས་དད་རང་མོས་དང་སོ་སོ་ག་རེ་བྱེད་དགོས་འདོད་ཡ་ཚང་མ་རག་གི་མི་འདུག་པར་ཊི་འདི་དབུ་བཙུགས་ནས་ལོ་70་འགྲོ་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཀོ་མུ་ནིསི་པར་ཊི་འདི་ལ་100%་ནས་100་དགག་པ་གི་ཡོད། བོད་ནང་དུ་ཡོད་པའི་བོད་མི་འདི་ག་ལ་རང་དབང་མེད་ན། སྐད་འབོད་ཀྱི་རང་དབང་མེད་ན། ང་ཚོ་དེ་རིང་གོ་སྐབས་འདི་བཟོས་ནས་རང་དབང་ངོ་རྒོལ་བྱེད་ག་ལ། Free Tibet! ང་ཚོ་ད་ལན་རྒྱ་ནག་ལོ་70་འཁོར་བ་དེ་ལ་ངོས་ལེན་རྩ་བ་ནས་མེད་ཞུ་ཡ་ཡིན། ང་ཚོ་བོད་རང་བཙན་གཙང་མ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་གིས་བོད་གཙོས་པའི་གྲངས་ཉུང་མི་རིགས་རྣམས་ལ་དྲག་གནོན་དང་སྐྱག་རྫུན། སྡུག་སྦྱོང་མནར་གཅོད་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསུངས་འདུག་ལས་འགུལ་བ་མི་གྲངས་55་གྲངས་ཙམ་ཡོད་པ་རྣམས་ནས་ཞོགས་པའི་ཆུ་ཚོད་11་ཙམ་ནས་རྒྱ་ནག་གཞུང་ཚབ་མདུན་ངོ་རྒོལ་ལས་འགུལ་སྤེལ་ཏེ། མཐར་རྒྱ་གར་ཉེན་རྟོག་པའི་མྱུར་བཟུང་གིས་ མན་དིར་མཱག་ཉེན་རྟོག་ས་ཚིགས་སུ་བཀག་ཉར་བྱས་ཏེ་ཉིན་རྒྱབ་གློད་གྲོལ་བཏང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་གནས་ཚུལ་མཁོ་འདོན་ཞུ་གི་ཡོད། རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་སྔ་ནུབ་ཏུ་བོད་ནང་གང་སར་དམ་དྲག་ཇེ་ཆེར་བཏང་བ་དང་བོད་མི་ཁག་ཅིག་འཛིན་བཟུང་བྱས་ཡོད་འདུག་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་70་འཁོར་བའི་དུས་སྟོན་སྔ་ནུབ་ཏུ་བོད་ནང་དམ་དྲག་གིས་བོད་མི་འཛིན་བཟུང་དང་བོད་མི་དང་ལས་བྱེད་རྒན་ཡོལ་ཚོར་བཙན་གྱིས་རྒྱ་ནག་དམར་ཤོག་ཚོགས་པར་དགའ་ཞེན་གྱི་གླུ་གཞས་གཏོང་གི་བཅུག་ཡོད་ལ། དེ་ཡང་ཨ་མི་རི་ཀ་ནས་ཉེ་ཆར་བོད་ནང་གཉེན་འཕྲད་དུ་ཕྱིན་ནས་ཕྱིར་ལོག་པའི་བོད་མི་ལྷུན་གྲུབ་རྡོ་རྗེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་70་ཐམ་པ་འཁོར་བའི་དུས་སྟོན་གྱི་སྔ་ནུབ་ཏུ་བོད་ཀྱི་རྒྱལ་ས་ལྷ་སར་ལྐོག་ཟ་རུལ་སུངས་ཀྱི་མིང་ཐོག་ནས་བོད་མི་མང་བོ་འཛིན་བཟུང་བྱས་པ་དང་། དེ་བཞིན་སྐད་འཕྲིན་གྱི་ཁུག་དམར་བརྒྱུད་ནས་རྒྱ་གར་ནང་ཡོད་པའི་རང་ཉིད་ཀྱི་སྤུན་མཆེད་ལ་དངུལ་བསྐུར་མཁན་གཞོན་སྐྱེས་ཁ་ཤས་ཀྱང་འཛིན་བཟུང་བྱས་ཡོད་པ་ངོ་སྤྲོད་གནང་བྱུང་། ཡང་ཁོང་གིས་བོད་ནང་དགོན་སྡེ་ཁག་གི་དགེ་འདུན་པ་དང་ལས་བྱེད་རྒན་ཡོལ་ཚོར་རྒྱ་ནག་གུང་ཁྲན་གཞུང་ལ་དགའ་ཞེན་ཡོད་པས། རྒྱ་ནག་གི་གླུ་གཞས་སྦྱོང་བརྡར་བྱེད་དུ་བཅུག་ནས་བརྙན་ལེན་པ་དང་གང་སར་རྒྱལ་དར་སྒྲེང་འཛུགས་བྱེད་དུ་བཅུག་པ་སོགས་བྱས་ཡོད་པ་མ་ཟད། ལྷ་སའི་བར་སྐོར་ནང་བསྐྱོད་རྒྱུར་སྤྱི་ཟླ་9་པའི་ཚེས་ཤར་ནས་བཟུང་དམ་དྲག་ཆེ་རུ་བཏང་ཡོད་པ་ངོ་སྤྲོད་གནང་ཡོད། རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་70་འཁོར་བའི་དུས་དྲན་སྲུང་བརྩི་བྱེད་བཞིན་པ་དང་། བོད་ཡར་རྒྱས་དང་བོད་མི་ཚོར་རང་དབང་ཧ་ལས་པའི་ཆེན་པོ་ཡོད་ཚུལ་དྲིལ་སྒྲོག་ཤུགས་ཆེ་བྱེད་བཞིན་ཡོད་ན་ཡང་། དོན་དངོས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གཙོ་བྱས་པའི་ཕྱོགས་གང་སའི་གནས་སྟངས་ཐབས་སྐྱོ་བོ་ཆགས་ཏེ། བོད་དང་བོད་མིར་གྱོང་གུད་ཆེན་པོ་ཕོག་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་འགྲེལ་བརྗོད་གནང་གི་ཡོད་པ་རེད། གཞུག་ནས་འདིའི་ཐད་ཀ་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་རྗེས་བོད་ལ་རྦད་དེ་ཁྱད་ལས་གྱོང་ཆེ་ཞིག་མ་ཞིག་གང་བྱུང་ཡོད་མ་རེད། བྱས་འདི་གསལ་པོ་ཞེ་དྲག་རེད། དེའི་ནང་ལོགས་ལ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཙན་འཛུལ་བྱས་པ་ནས་བྱས་རྗེས་བོད་མི་ས་ཡ་1་ལྷག་རྦད་དེ་སོ་སོའི་སྲོག་གི་འདས་གྲོངས་ཆགས་བསྡད་ཡོད་རེད། དགོན་སྡེ་ཁག་ཡིན་པར་བྱས་ན་6000་ལྷག་ཙམ་གཏོར་བཤིག་ཕྱིན་བསྡད་ཡོད་རེད། བོད་པའི་གི་སྐད་ཡིག་རེད། ཆོས་རེད། རིག་གཞུང་རེད། དེ་འདྲའི་ཐོག་ལ་རྦད་དེ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། མ་གཞི་དེའི་ཐོག་ལ་ཡར་རྒྱས་ཤིག་ཕྱིན་ཡོད་རེད་ཟེར་ན་རྒྱུན་དུ་ཕྱིན་ཡོད་མ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་བར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་འཁོད་པ་བཞིན་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རྩོད་བཞིན་ཡོད་ནའང་། རྒྱ་ནག་གཞུང་གིས་དེ་ངོས་ལེན་མི་བྱེད་པར་ང་ཚོར་ཁ་བྲལ་བྱེད་ཀྱི་འདུག་ཟེར་བ་ནི་བདེན་པ་མིན་ཞིང་། དོན་དངོས་ཐོག་རྒྱ་ནག་གཞུང་རང་ཉིད་ཀྱིས་ཁ་བྲལ་བྱེད་བཞིན་ཡོད་པར་འགྲེལ་བརྗོད་གནང་བ་དང་འབྲེལ། བོད་ནང་བོད་མི་ཚོའི་འགོ་ཁྲིད་ནི་རྒྱ་རིགས་ཡིན་པ་ནན་བརྗོད་གནང་ཡོད་པ་རེད། བོད་ནང་ལོགས་ལ་འཛིན་སྐྱོང་བྱེད་མཁན་གྱི་ཚང་མས་ཀྱི་དབང་ཚད་དེ་སུ་ལ་ཆགས་བསྡད་ཡོད་ཟེར་ན་རྒྱ་མི་རིགས་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ས་གནས་རང་སྐྱོང་ལྗོངས་ནང་ལོགས་ལ་ལྷག་པར་དམིགས་བསལ་གྱི་བོད་ནང་ལོགས་ལ་བོད་མི་ལ་རྦད་དེ་བདག་དབང་ཡོད་དང་འགན་དང་དབང་ཚད་དེ་ཡོད་ཅེས་ལབ་བསྡད་པར་བྱས་ན་འདི་འཁྱོག་བཤད་ཆགས་བསྡད་ཀྱི་ཡོད་རེད། འདི་དངོས་གནས་ཀྱི་གནས་ཚུལ་འདུག་ཆགས་ཀྱི་ཡོད་མ་རེད། ཡང་རྒྱ་ནག་གཞུང་གི་དྲག་གནོན་འོག་དཀའ་སྡུག་དངོས་སུ་མྱངས་མྱོང་མཁན་ལྷ་ས་ནས་ཡིན་པའི་རྒན་རབས་བཀྲ་ཤིས་དབང་མོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་དང་བོད་མིའི་གནས་སྟངས་སོགས་ཡར་རྒྱས་བཏང་ཡོད་ལུགས་རྒྱལ་སྤྱིའི་ནང་དྲིལ་བསྒྲགས་སྣ་ཚོགས་བྱེད་བཞིན་ཡོད་པ་བདེན་པ་མིན་པར་འགྲེལ་བརྗོད་གནང་ཡོད་པ་རེད། དེ་ཕྱི་ལོགས་ལ་རྒྱལ་བྱས་ཡོད་ཀྱང་བོད་ལ་དཔེ་ཡར་རྒྱས་བཏང་ཞེ་པོ་ག་པར་ཚོ་རྒྱལ་བྱས་ཡོད་ཟེར་གྱི་འདུག་ང་ལ་དངོས་ཡོད་གནས་ཚུལ་འདི་ད་བོད་ལ་བལྟས་ད་རྒྱུ་ནི་བྱས་ཡོད་མ་རེད། དཔེ་དེ་གང་ག་དེ་རེད། ག་ས་མ་བིན་ཤ་དེ་རེད། ཁོས་ཞི་ཅིན་ཕིང་གི་སྐད་ཆ་གང་ག་མ་བིན་ཤ་དེ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་གཙོ་བྱས་པའི་ཚོགས་པ་ཁག་ཅིག་མཉམ་འབྲེལ་གྱིས་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་70་འཁོར་བའི་སྟབས་དང་བསྟུན་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་ནིའུ་ཡོག་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་ནག་དམར་ཤོག་གཞུང་བཙུགས་ནས་མི་ལོ་70་འཁོར་བ་དང་སྟབས་བསྟུན་ནས། བོད་ཀྱི་གཞོན་ནུ་ཚོགས་པ་གཙོས་བྱས་པའི་བོད་མི་དང་། ཐའེ་ཝན་དང་ཤར་ཏུར་ཀི་སི་ཐན། ཀ་ཟི་ཀི་སི་ཐན་དང་ལྷོ་སོག་པོ་དང་། ཧོང་ཀོང་བཅས་ཀྱི་ལས་འགུལ་བ་མཉམ་འབྲེལ་གྱིས། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཞིང་། རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་དེ་དེ་མ་ཐག་ཏུ་མཚམས་འཇོག་བྱེད་དགོས་ཀྱི་རེད། རྒྱལ་ཁབ་རང་བཙན་བཙན་འཛུལ་བྱས་བཞག་རྒྱུ་དེ་ལ་རང་བཙན་ཕར་སྤྲད་དགོས་ཀྱི་རེད་ཅེས་འདུག་ཞེས་བྱས་ང་ཚོ་ད་ལན་དུ་སྐད་འབོད་བྱས་ཡོད་རེད་ཅེས། དེ་བཞིན་Keep Taiwan Free་ཞེས་པའི་ཚོགས་པའི་ལས་འགུལ་པ་ཇེ་ནི་ཝང་ལགས་ཀྱིས་ཁོང་མོ་ལས་འགུལ་ཁྲོད་མཉམ་ཞུགས་བྱེད་དགོས་དོན་སྐོར་བརྗོད་དོན་ལ། རྒྱ་ནག་གཞུང་ནི་ངོ་ཚ་དགོས་པ་རེད་ཅེས་འཛམ་གླིང་ལ་བསྒྲགས་འདོད་ཡོད་ལ། རྒྱ་ནག་དམར་ཤོག་གཞུང་གིས་རང་གི་རྒྱལ་ཁབ་ནང་ལ་གང་བྱེད་ཀྱི་ཡོད་པ་དང་། འཛམ་གླིང་གི་ཞི་བདེ་ལ་ཉེན་ཁ་ག་ཚོད་ཅིག་ཡོད་པ་ཤེས་འཇུག་རྒྱུ་དེ་གལ་ཆེན་པོ་རེད་ཅེས་བརྗོད་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཧོང་ཀོང་གཞུང་གིས་གདོང་འགེབས་ཁྲིམས་སྲོལ་གཏན་འབེབས་བྱས་པར་ངོ་རྒོལ་རབ་དང་རིམ་པ་བྱས་འདུག་ཧོང་ཀོང་དམིགས་བསལ་གཞུང་གི་འགོ་ཁྲིད་ཁེ་རི་ལེམ་ནས་སྤྱི་ཟླ་10་པའི་ཚེས་4་ཉིན་གྱི་སྔ་དྲོར། an anti-mask law. གདོང་ཁེབས་གོན་མི་ཆོག་པའི་ཁྲིམས་སྲོལ་གསར་བ་དེ་སྤྱི་ཟླ་10པའི་ཚེས་5ཉིན་གྱི་མཚན་གུང་ནས་དངོས་སུ་ལག་བསྟར་བྱེད་རྒྱུ་གསལ་བསྒྲགས་བྱས་རྗེས། ཧོང་ཀོང་མི་མང་ནས་རེས་གཟའ་པ་སངས་ཉིན་གྱི་ཉིན་གུང་ནས་བཟུང་གཞི་རྒྱ་ཆེན་པོའི་ངོ་རྒོལ་ལས་འགུལ་སྣ་ཚོགས་ཤིག་སྤེལ་ཏེ། གདོང་ཁེབས་ཁྲིམས་སྲོལ་ལ་ངོ་རྒོལ་བྱས་པ་དང་ཆབས་ཅིག་ཉེན་རྟོག་པའི་རུ་ཁག་གཏོར་དགོས་པའི་དགོས་འདུན་ཡང་བཏོན་ཡོད་པ་རེད། ཧོང་ཀོང་མི་མང་སྟོང་ཕྲག་མང་བོས་ཧོང་ཀོང་ས་ཁུལ་མང་པོར་ངོ་རྒོལ་ལས་འགུལ་སྤེལ་ནས། གདོང་ཁེབས་གོན་མི་ཆོག་པའི་ཁྲིམས་སྲོལ་ལ་མ་དགའ་བའི་རྣམ་འགྱུར་བསྟན་ཡོད་པ་རེད། ཡིན་ན་ཡང་ཉེན་རྟོག་པས་སྲུང་སྐྱོབ་གདོང་འབག་གོན་ཆོག་པའི་ཧོང་ཀོང་མི་མང་ནས་ངོ་རྒོལ་བས་གདོང་འབག་གོན་མ་ཆོག་པའི་ཁྲིམས་སྲོལ་གཏན་འབེབས་བྱས་པའི་གཞུང་གི་བྱ་སྤྱོད་དེ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བར་གནད་དོན་དབྱེ་ཞིབ་པས་ངོས་འཛིན་བྱས་འདུག་རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་བའི་དུས་ལ་སླེབས་སོང་། གཞུག་ནས་བོད་ནང་གི་གླུ་བ་ཁག་ཅིག་གིས་བླངས་པའི་ཕ་ས་སུན་ཡོང་ཞེས་པ་དེ་གཟིགས་འབུལ་གྱིས་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། སྤྲིན་ནག་གི་ཡོལ་བ་མེད་ན། གསེར་མདོག་གི་ཉི་མ་སེར་པོས། དྲོ་སྐྱིད་ཀྱི་རྒྱལ་ཁམས་ཁྱབ་ནི། འོད་ཟེར་དེ་བོད་ལ་འཕྲོས་ཡོང་། བཙན་ནང་གི་འཕྲུལ་མེར་མེད་ན། དྲོ་ལྡན་གྱི་རྒྱལ་གྲོང་བཟང་འདི། ཞི་བདེ་ཡི་རྒྱལ་ཁམས་བྱུང་ནས། རང་དེ་བོད་ལ་སླེབས་ཡོང་། མི་རིགས་ཀྱི་ལ་རྒྱ་ཡོད་ན། རིགས་ཞེན་གྱི་བླ་སྲོག་སོགས་པའི། ཆོས་ལྡན་གྱི་རྒྱལ་ཁམས་འཛིན་ནས། གདོང་དམར་གྱི་མི་རིགས་དར་ཡོང་། ཕ།